དེ་ཡང་ཟླ་བ་3པའི་ཚེས་10ཉིན་འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་དེ་སྔ་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་རྒྱ་ཆེ་མང་ཚོགས་ཀྱིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་གནང་སྟེ་མི་ལོ་66འཁོར་བའི་དུས་དྲན་སྲུང་བརྩི་གནང་གི་ཡོད་པ་བཞིན། ཐའེ་ཝན་དང་ཨོ་གླིང་གི་རྒྱལ་ས་ཀན་བེ་ར་དང་གྲོང་ཁྱེར་སིད་ནི་སོགས་སུ་ས་གནས་སོ་སོའི་སྐུ་ཚབ་དོན་ཁང་དང་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། ཨོ་གླིང་གི་རྒྱལ་ས་ཀན་བེ་རའི་ས་གནས་སུ་གནས་སྡོད་བོད་མི་རྣམས་དང་ནའུ་ར་དང་ཝ་ཀ་ཝ་ཀ་ས་གནས་གསུམ་ཐུན་མོང་ནས་སྔ་དྲོའི་ཆུ་ཚོད་10པའི་ཐོག་ཀན་བེ་རར་རྟེན་གཞི་བྱས་པའི་མངའ་སྡེའི་གཞུང་གི་གྲོས་ཚོགས་ཀྱི་མདུན་ཐང་ནས་འགོ་འཛུགས་ཀྱིས་རྒྱལ་ཡོངས་ཨོ་གླིང་གྲོས་ཚོགས་ཀྱི་མདུན་ཐང་བར་ཞི་བའི་གོམ་བགྲོད་གནང་འདུག་ཅིང་། སྐབས་དེར་ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་མངའ་སྡེའི་གཞུང་གི་ལྗང་ཁུའི་སྲིད་དོན་ཚོགས་པའི་འཐུས་མི་ཤན་ཝེ་ཏན་བེ་ལི་ལགས་ཀྱིས་བོད་དོན་དང་འབྲེལ་བའི་གསུང་བཤད་གནང་བའི་སྐབས། ཁོང་ནས་མུ་མཐུད་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུའི་ནན་བརྗོད་གནང་ཡོད། གསུམ་བཅུའི་དུས་དྲན་ཐེངས་66ཐོག་ཨོ་གླིང་ནང་གནས་སྡོད་བོད་རིགས་གཞོན་སྐྱེས་དང་མི་རབས་གསར་པ་རྣམས་ལ་བོད་ཀྱི་འཐབ་རྩོད་ལ་དམིགས་བསལ་གྱི་དོ་སྣང་དང་བརྡ་ལན་སྤྲོད་ཐུབ་པ་བྱུང་ཡོད་སྐོར་ཨོ་གླིང་སྐུ་ཚབ་དོན་གཅོད་ཁང་གི་དྲུང་ཡིག་འཇིགས་མེད་པ་སངས་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གི་གཞུང་ཚབ་དང་ཆུ་དཔོན་གྱི་མདུན་ལ་བར་དུ་ཡང་གོམ་པ་བརྒྱབ་ནས་ཕྱིན་པ་རེད། ད་འདི་གའི་དེ་ཚང་མ་བསྡོམས་ན་ཕལ་ཆེར་གོམ་པ་བརྒྱབ་ནས་འགྲོ་ཡ་དེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་འགྲོ་གི་ཡོད་ཀྱི་རེད་དྲན་གྱི་འདུག། ཕྱེད་ཀ་ལྷག་ཙམ་འགྲོ་ཞིག། ད་ང་ཚོ་མི་མང་པོ་ཡོད་དུས་ག་ལེ་ག་ལེ་མ་ཞིག་འགྲོ་ཡ་མི་འདུག། དེ་པར་ལི་མེན་ཧའུ་སི་ནས་ཡང་རྒྱ་ནག་གཞུང་ཚབ་ཀྱི་མདུན་བར་དུ་གོམ་བགྲོད་བྱས། ཨ་ནི་འཕྲེད་དར་བསྣམས། ཨ་ནི་ཅིག་གི་སྐད་འབོད་བྱས། ད་ལྟ་གི་དེ་གཞུང་ལམ་གྱི་ཟུར་ནས་སྐད་འབོད་བྱས་འདུག། ཚང་མ་བྱས་ཚར་ནས་ཨ་ནི་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཡང་ཡང་བསྐྱར་ང་ཚོས་ཀྱི་མཛད་སྒོ་ཚོགས། མཛད་སྒོ་ཚོགས་ནས་དེ་ཅིག་འགྲེལ་བཤད་ཞུ་ཡས་དང་གསུམ་བཅུའི་དུས་དྲན་གྱི་སྐོར་ལ་ངོ་སྤྲོད་ཞུ་ཡས་དང་། ཨ་ནི་ད་ལྟའི་བོད་ནང་གི་གནས་སྟངས་སྐོར་ལ་ཅིག་དུ་བ་རྒྱང་བསྒྲགས་ནང་ལ་གསལ་བཤད་བྱས་ཡས་དང་། དེ་གའི་དེ་ཆ་ཚང་ཡང་བསྐྱར་ཅིག་གནང་སོང་། གཞན་ཡང་ཁེན་བེ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཞོན་འཇིགས་མེད་གོ་ཆ་ལགས་ཀྱིས་གསུངས་དོན་ལ། ལོ་ལྟར་བཞིན་ཨོ་གླིང་ནང་ས་གནས་མི་འདྲ་བ་གསུམ་ཐུན་མོང་གིས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་གི་ཡོད་པ་བཞིན། ཐེངས་འདིའི་ཨོ་གླིང་རྒྱལ་ས་ཁེན་བེ་རའི་ནང་ས་གནས་ཀྱི་རྒན་གཞོན་བར་གསུམ་གྱི་བོད་མི་དང་། ལྷག་པར་དུ་ཨོ་གླིང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ནས་ཀྱང་མཉམ་ཞུགས་ཀྱིས་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་མཚོན་ཆེད་དུ་བོད་ཀྱི་འཐབ་རྩོད་དེ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ནན་བརྗོད་གནང་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་ཚབ་ཀྱི་མདུན་ཐང་དུ་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ། འགྲོ་བ་མིའི་ཐོབ་ཐང་དགོས་པ་སོགས་ཀྱི་གནད་དོན་དེ་ཞི་བའི་ཐོག་ནས་འབོད་སྐུལ་ཞུས་ཡོད་པས། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་མི་རྣམས་ནས་རྒྱ་ནག་གཞུང་ལ་མཐའ་གཅིག་ཏུ་ངོ་རྒོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་རྒྱུ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་ནི་ད་བོད་ནང་ལོགས་འདྲ་བོ་བྱས་ན་དེ་རིང་གསུམ་བཅུའི་དུས་དྲན་ལ་ཨ་ནི་ཅིག་གི་སྐོར་སུ། དྲུང་འཚོ་བྱེད་ཡ་ད་དེ་འདྲ་གི་རང་དབང་རྩ་བ་ཉིད་ནས་ཡོད་ནི་མ་རེད། སྐོར་སུ་སྨྲ་བརྗོད་རང་དབང་རེད། གསར་འགོད་རང་དབང་རེད། ད་ག་རང་རེད། ཆོས་དད་ཀྱི་རང་དབང་རེད། གང་གི་ཆ་ནས་ཡིན་ན་འགྲོ་འདུག་གང་གི་ཆ་ནས་ཡིན་ན་རང་དབང་ཡོད་ཧོ་མ་རེད། ད་ཡིན་ན་ཡང་ཨ་ནི་གཞིས་ལུས་བོད་མི་དེ་ཚོ་གི་ཨ་ནི་སེམས་ཤུགས་དང་སྙིང་སྟོབས། ཨ་ནི་འདི་ཚོ་དངོས་གནས་ཅིག་གི་བཤད་མ་ཤེས་པའི་དེ་འདྲ་གི་ཨ་ནི་ང་ཚོ་ཕྱི་ལོགས་ན་ཡོད་ནི་གི་བོད་རིགས་སྤུན་ཟླ་ཚང་མའི་སེམས་ཁོང་ན་ཨ་ནི་ལྗིད་ཏིག་སེ་ཡོད་ནི་གི་དེ་འདྲ་གི་ཨ་ནི་ཁོང་ཚོ་གི་སེམས་ཤུགས་དེ་ལ་ང་ཚོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད། ཨོ་གླིང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་དང་འབྲེལ་ཏེ། ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་ནི་གལ་ཆེན་པོ་ཡིན་པ་དང་། བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་རྣམས་ངོ་སྤྲོད་གནང་རྒྱུར་ཉིན་གལ་ཆེན་ཞིག་ཆགས་ཀྱི་ཡོད་ལ། ལྷག་པར་དུ་ད་ལྟའི་བོད་ཀྱི་མི་རབས་གཞོན་པ་རྣམས་ཀྱིས་མི་རབས་རྒན་པ་རྣམས་ནས་མི་ལོ་མང་པོའི་རིང་བོད་ཀྱི་འཐབ་རྩོད་དེ་སྐུ་ལས་བསྐྱོན་པ་རྣམས་ཐུགས་ལ་དྲན་པའི་ཐོག་ནས་བོད་ཀྱི་འཐབ་རྩོད་དེ་བཞིན་རྒྱུན་སྐྱོང་དགོས་པ་ཡིན་ཞེས་གསུང་གི་འདུག། ལྷག་པར་དུ་བོད་ནང་གི་ད་ལྟའི་གནས་སྟངས་དེ་ཚོ་ད་ག་འདྲ་ཡོད་མེད་འཛམ་བུ་གླིང་སྤྱི་ལ་ངོ་སྤྲོད་བྱས་དང་། ལྷག་པར་དུ་ང་རང་ཚོ་མི་རབས་གཞོན་པ་ཚོ་ལ་ད་ཅིག་གི་བོད་ཀྱི་རང་དབང་སྒེར་ལངས་གལ་ཆེན་པོ་ག་ཚོད་ཡིན་པ་དང་། ལྷག་པར་དུ་བོད་ཀྱི་རྩ་དོན་འདི་ད་མི་རབས་རྒན་པ་ཚོ་གི་ཅིག་གི་དུས་ཚོད་འདི་དཀའ་ལས་རྒྱག་ཡས་དེ་ཚོ་བརྒྱབ་ཡོད་རེད། དེ་ཡིན་ནའི་ད་དུས་ཚོད་ག་ལ་གང་འཚམ་ཕྱིན་པ་རེད། འདི་ཡིན་དུས་ཙང་ད་མི་རབས་བརྗེ་པོ་རྒྱག་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ད་མི་རབས་གཞོན་པ་ཚོ་གིས་དེ་ཐོག་ལ་འགན་ལེན་ཡག་དང་། ཨ་ནི་ད་ང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་འཁྱོངས་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་དང་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་རྔ་བ་ཆོས་འཛིན་ལགས་ཀྱིས་ཐེངས་འདིའི་ཨོ་གླིང་དུ་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་སྲུང་བརྩིའི་ལས་འགུལ་སྤེལ་དགོས་པའི་གལ་གནད་ནི། བོད་དོན་སླད་རང་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་པ་རྣམས་རྗེས་སུ་དྲན་པའི་ཐོག་ནས་མི་རབས་གསར་པ་རྣམས་ནས་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་སྐྱོང་བྱ་རྒྱུའི་ཆེད་ཡིན་པ་འགྲེལ་བརྗོད་གནང་གི་འདུག། ང་རང་ཚོས་ད་སྔོན་གཤེགས་དཔའ་བོ་དཔའ་མོ་དེ་རྗེས་དྲན་ཡོང་ཡ་དང་། ཨ་ནི་ད་ག་ནང་བཞིན་མ་འོངས་པའི་ང་རང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་ཨ་ནི་ཅིག་དྲན་པའི་ནང་ནས་མ་ཡལ་བ་གི་ཆེད་དུ་ཨ་ནི་ང་རང་ཚོས་ཅིག་གཞོན་སྐྱེས་དེ་ག་དེ་མཁོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཞན་ཡང་ཐེངས་འདིའི་ཐའེ་ཝན་དུའང་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་སྲུང་བརྩི་ཞུས་ཡོད་སྐོར་དང་འབྲེལ། ཐའེ་ཝན་གྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། ཐའེ་ཝན་བོད་རིགས་མཐུན་ཚོགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཅིག་ཐུན་མོང་གི་གོ་སྒྲིག་འོག་ལས་འགུལ་བ་རྣམས་ནས་ཐའེ་ཝན་མེ་འཁོར་འབབ་ཚུགས་ཤིག་ནས་འགོ་འཛུགས་ཀྱིས་རིམ་བཞིན་ཐའེ་ཝན་གྱི་ཁྲོམ་གཞུང་གལ་ཆེ་བ་མང་དག་ཅིག་བརྒྱུད་ཐའེ་ཝན་གྱི་རྒྱ་ནག་དངུལ་ཁང་གི་མདུན་ཐང་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་དང་། སྐབས་དེར་ཐའེ་ཝན་ནང་རྟེན་གཞི་བྱས་པའི་ཐའེ་ཝན་རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་མི་ཁག་ཅིག་མཉམ་ཞུགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་སོགས་ཀྱི་གནས་སྟངས་དེ་བཞིན་མ་འོངས་པར་ཐའེ་ཝན་དུའང་མི་འཕྲད་པའི་སླད། ཐའེ་ཝན་གཞུང་མང་ཡོངས་ནས་བོད་ཀྱི་འཐབ་རྩོད་དེ་དོ་སྣང་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་སྐོར་དང་། ཁོང་རྣམས་ནས་མུ་མཐུད་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཡོད་པ་གསུངས་ཀྱི་འདུག་ཐའེ་ཝན་ནང་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་ཐོག་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་ཁྱོན་500་ལྷག་ཙམ་ནས་མཉམ་ཞུགས་གནང་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། གསུམ་བཅུའི་དུས་དྲན་དེར་མཉམ་ཞུགས་གནང་མཁན་དེ་70%་དེ་ཐའེ་ཝན་ཡིན་པ་དང་བོད་པ་བརྒྱ་ཆ་ད་20་ཙམ་མིན་པ་ཡིན་དུས་གཙོ་བོ་གཟའ་སྤེན་པ་ཉི་མ་ཅིག་སྟོན་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ད་དེ་རིང་ཡིན་པ་ཡིན་ན་གསུམ་བཅུའི་དུས་དྲན་དངོས་སུ་ཉིན་མོ་ཡིན་དུས་ང་ཚོ་ཡང་རང་དབང་ཐང་ཆེན་གྱི་མདུན་ལ་ང་ཚོ་གི་མར་མེ་ཁྲོམ་སྐོར་དེ་ནང་བཞིན་གྱི་མྱ་ངན་གྱི་མཆོད་འབུལ། དམིགས་བསལ་ད་རང་ལུས་མེར་སྲེག་ད་བར་བཏང་མཁན་ཚང་མ་གི་ཅིག་ཁོང་ཚོ་གི་མཚན་ཡོངས་རྫོགས་དེ་རེ་རེ་བཞིན་ནས་འབའ་ཅིག་འབོད་ཡ་དང་འོ་དེ་འདྲ་གི་ལས་འགུལ་དེ་དགོང་དག་ང་ཚོ་མཚན་མོ་ཐའེ་ཝན་ཆུ་ཚོད་7་པ་ནས་ང་ཚོ་འདི་ལ་འགོ་བཙུགས་ཀྱི་རེད། གཞི་རྩའི་ཕྱི་ལོ་1959་ལོར་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་དང་། བོད་མི་རྣམས་ཀྱིས་ལོ་དེའི་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་ས་རུ་རང་དབང་སྒེར་ལངས་ཀྱི་ལས་འགུལ་ཞིག་རྒྱ་ཆེན་པོ་སྤེལ་བ་དང་། དེའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་བརྒྱ་ཁྲི་ལྷག་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་པ་བྱུང་ཡོད་པ་ནས་བཟུང་། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྟེ་གསུམ་བཅུའི་དུས་དྲན་དེ་ནི་བོད་ཀྱི་དེང་རབས་ལོ་རྒྱུས་སྟེང་གི་ཆབ་སྲིད་ཀྱི་དོན་སྙིང་ལྡན་པའི་རང་དབང་འཐབ་རྩོད་ཀྱི་ལས་འགུལ་གལ་ཆེ་ཞིག་ཏུ་གྱུར་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་ནས།